རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན་ལ། ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ཕྱི་ཟླ་3་པའི་ཚེས་31་གི་ཉིན་མོ་ལ་བྱང་ཨ་མི་རི་ཀའི་ནང་གི་གློག་བརྙན་ཁང་800་ལྷག་གི་ནང་དུ། Never Forget Tibet འམ་བོད་དེ་ནམ་ཡང་མ་བརྗེད་ཅེས་པ་གི་གློག་བརྙན་ཞིག་གཟིགས་འབུལ་ཞུས་ཡོད་པ་རེད། དེ་ལ་ལྟད་མོར་ཕེབས་མཁན་བོད་པ་མང་པོ་ཡོད་པ་མཐོང་རྒྱུ་འདུག་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་དུ། Never Forget Tibet འམ་བོད་དེ་ནམ་ཡང་མ་བརྗེད་ཅེས་པའི་གློག་བརྙན་འདི་ལ་བལྟས་པའི་མྱོང་ཚོར་དང་། ཨ་ནི་གློག་བརྙན་བཟོ་མཁན་ལ་གསལ་བཤད་དང་ལན་འདེབས་བྱེད་དུ་བཅུག་ཡོད་པ། ད་ག་ནང་བཞིན་གྱི་གློག་བརྙན་འདིའི་ནང་ལ་ཆ་ཤས་བཞེས་མཁན་སོགས་གདན་འདྲེན་ཞུས་ཏེ། Never Forget Tibet འམ་བོད་དེ་ནམ་ཡང་མ་བརྗེད་ཅེས་པ་གི་གློག་བརྙན་འདི་ལ་བསྐྱར་ཞིབ་དང་འདིའི་རྒྱབ་ལྗོངས་ཀྱི་ཐད་ལ་བགྲོ་གླེང་ཞུ་གི་ཡིན། ཐོག་མ་ང་ཚོས་ད་ལྟ་Never Forget Tibet འམ་བོད་དེ་ནམ་ཡང་མ་བརྗེད་ཅེས་པ་གི་གློག་བརྙན་འདི་ལ་བལྟས་པའི་མྱོང་ཚོར་ཁག་ཅིག་བོད་མི་ཚོ་ལ་བཀའ་འདྲི་ཞུས་ཡོད་པ་ཕྱོགས་བསྒྲིགས་བྱས་ཡོད། དེ་གཟིགས་འབུལ་ཞུ་གི་ཡིན། Never Forget Tibet བོད་ནམ་ཡང་མ་བརྗེད་ལབ་ཡས་ཀྱི་ཨ་ནི་བརྙན་ཐུང་དེ། གློག་བརྙན་དེ་ཨ་ནི་ང་ཚོ་ས་གནས་གཞོན་ནུ་ངོས་ནས་ལ་ནི་ཁྱབ་བསྒྲགས་བཟོ་ཡ་དང་ཨ་ནི་ཁ་ས་དེ་གློག་བརྙན་དེ་ག་པོ་སི་ཊར་དང་ཨ་ནི་དེ་འདྲའི་ག་ས་ག་ལ་རྒྱག་ཡ་དང་མ་ཚད་ཨ་ནི་ང་ཚོ་གཟའ་ལྷག་པ་ནང་ཁུལ་ལ་ང་ཚོ་ས་གནས་གཞོན་ནུ་གི་ཨ་ནི་མི་སྣ་དང་ཨ་ནི་ལོ་གཞོན་ཆུང་ཨ་ནི་དེ་འདྲའི་གི་སོ་སོ་གི་ཨ་ནི་སྤྱི་ཚོགས་ཀྱི་ཞབས་ཞུ་དང་ཨ་ནི་ཆབ་སྲིད་དང་གང་ཅི་གི་ཐོག་ནས་ཕྱག་ལས་གནང་མཁན་ལ་ནི་ང་ཚོ་དྲི་བ་དྲིས་ནས་གཟའ་ལྷག་པ་ནང་ཁུལ་ང་ཚོ་དེ་འདྲའི་ཞིག་གནང་བསྡད་ཀྱི་ཡོད་རེད། ཨ་ནི་ཁ་ཚ་ལ་ནི་ང་ཚོ་གི་Never Forget Tibet ལབ་ཡ་གི་ཨ་ནི་གློག་བརྙན་བཟོ་མཁན་ཁོ་རང་ལ་ནི་ང་ཚོ་གཟའ་ལྷག་པ་ལ་དྲི་བ་དེ་དྲི་ཡ་གི་གོ་སྐབས་བྱུང་སོང་། ང་ཚོ་ཚོགས་གཙོ་ས་གནས་བསོད་ནམས་ལགས་ཀྱིས་ཁོང་མཉམ་དུ་ལ་ནི་དྲི་བ་དེ་དྲིས་ཡོད་རེད། དེ་ཚོ་ཚང་མ་ང་ཚོ་གི་ངོ་དེབ་ནང་ལ་གཟིགས་ཡ་ཡོད་རེད། ད་ང་ཚོ་ཁ་ཚ་བོད་ནམ་ཡང་མ་བརྗེད་Never Forget Tibet དེ་ང་ཚོ་བརྙན་ཐུང་དེ་ད་ལྟ་ཁེ་ན་ཌ་ཨ་ནི་དེ་ནང་ལོགས་ལ་ཨ་ནི་བརྙན་ཐུང་ཚོགས་ཁང་དེ་འདྲའི་ནང་ལ་ལྟ་མཁན་བོད་པ་ཧ་སང་ཡ་གི་མང་པོ་སླེབས་ཤག་ཨ་ནི་ང་རེ་ཡིན་ན་ལྟད་མོ་དེ་ད་ཉི་མ་ད་ག་རང་ལ་ཐེངས་མ་གཉིས་འགྲོ་ཡ་གི་གོ་སྐབས་བྱུང་སོང་ར་བ། ཨ་ནི་ཐེངས་མ་དང་པོ་དེ་ང་རེ་གི་ཨ་ནི་དེ་ལོ་རྒན་པ་ཁ་ཤས་ཁྲིད་ནས་ནི་ང་རེ་གི་ངོ་ཤེས་པ་ལོ་རྒན་པ་དེ་འདྲ་ཁྲིད་ནས་ནི་ང་རེ་འགྲོ་ཡ་བྱུང་སོང་། ཨ་ནི་ཐེངས་མ་གཉིས་པ་དེ་ནི་དགོང་དག་ང་ཚོ་ས་གནས་གཞོན་ནུ་གི་ནི་ཡི་གེ་ལྟད་མོ་ལྟ་ས་ཚོགས་ཁང་ལ་འགྲོ། ཚོགས་ཁང་འདི་ལ་ནི་རྒྱལ་བ་རིན་པོ་ཆེ་གི་ནི་ཐུགས་ཀྱི་དམ་བཅའ། ཐུགས་ཀྱི་དམ་བཅའ་བཞི་དེ་ནི་ང་ཚོ་གི་ཨ་ནི་ཤོག་སྒང་ལ་མར་འགྲེལ་སྤེལ་ཞུས་ནས་ནི་མི་མང་ལ་བཀྲམ་ཡ་དང་ཨ་ནི་ཡི་གེ་གློག་བརྙན་ལྟ་ཚར་བའི་རྗེས་ལ་ནི་ང་ཚོ་གི་ཁ་ས་ཨ་ནི་གློག་བརྙན་བཟོ་མཁན་ཁོ་རང་ལ་ནི་ང་ཚོ་གི་ཐུགས་རྗེ་ཆེ་ཞུ་ཡ་དང་དེ་འདྲའི་བྱུང་ཡ་བྱུང་སོང་། ད་ང་གློག་བརྙན་དེ་ལྟ་ནས་ང་རའི་སེམས་ལ་ཚོར་བ་ག་རེ་ཞིག་བྱུང་ཟེར་ན། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་ད་བོད་ནས་ཚུར་ཕེབས་དུས་ལ་ནི་ཕེབས་ལམ་ལ་ཨ་ནི་ག་འདྲས་ཅིག་ཕེབས་ཡོད་མེད། ཨ་ནི་རྒྱ་མིའི་འོག་ལ་ག་འདྲས་ཅིག་ཨ་ནི་ཞེད་སྣང་དང་དངངས་སྐྲག་དེ་འདྲའི་ངོས་ནས་ག་འདྲས་ཅིག་ཕེབས་ཡོད་མེད་འདི་གསུངས་དུས་ལ་ནི་ང་རེ་ཡ་ཆུང་ཆུང་སྒང་དུས་ནས་བོད་ནས་ཡོང་ད་གམ་པ་རྒྱག་ནས་ནི་རྒྱ་མིའི་འོག་ནས་ཚུར་ལ་ཡོང་ནས་བྲོས་ཡོང་ཡ་དེ་ཚོ་དེ་ནི་དྲན་གསོ་དང་ཨ་ནི་ཧ་སང་གི་ཚོར་བ་ཨ་ནི་དེ་འདྲའི་ཤུགས་ཆེན་པོ་ཞིག་སླེབས་སོང་ཞུ་ཡ་ཡིན། ཨ་ནི་གོང་ས་མཆོག་གིས་དེ་འདྲས་ད་རྒྱ་མིའི་འོག་ནས་ཨ་ནི་བྲོས་ནས་ཕེབས་ཡོད། ཨ་ནི་ཧ་སང་ཡ་གི་ད་གོང་ས་མཆོག་གིས་བོད་རྩ་དོན་དང་མི་རིགས་ཨ་ནི་འགྲོ་བ་མིའི་གི་ཆེད་དུ་དེ་འདྲས་ཀྱི་ཕྱག་ལས་སོ་སོ་སྲོག་འབེན་ལ་བཞག་ནས་ཕེབས་ཡོད་པ་དེ་ཚོ་ཚང་མ་ཨ་ནི་ང་རེ་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་ནས་ནི་སླར་ཡང་ང་རེ་ལོ་ཆུང་ཆུང་ཞིག་ལོ་གཞོན་ཆུང་དེ་ཚོ་གི་སོ་སོ་གི་རྒྱལ་བ་རིན་པོ་ཆེ་གི་དེ་འདྲའི་ཞིག་གི་ཕྱག་ལས་གནང་ཡོད་རེད། ང་ཚོ་གི་ནི་མུ་མཐུད་ནས་སོ་སོ་གི་རྩ་དོན་ལ་ནི་སོ་སོ་གི་ནུས་པ་གང་ཡོད་གི་ནི་བྱེད་ཐུབ་ཡ་གི་ནི་རེ་བ་དང་མ་ཟིན་ན་ནི་གློག་བརྙན་འདི་ལྟ་ནས་ང་རེ་གི་དམ་བཅའ་ཐེབས་པ་ཞིག་བཞག་ཡ་བྱུང་སོང་ཞུ་ཡ་ཡིན། Never Forget Tibet ཟེར་བའི་གློག་བརྙན་དེ་དབུ་འབྱེད་གཟིགས་འབུལ་དེ་ཨ་མི་རི་ཀ་ལ་གནང་ཡོད་རེད། ཚོགས་ཁང་མང་པོ་ཅིག་ནང་གནང་ཡོད་རེད་དེ་ང་རང་བོ་སི་ཊོན་ལ་ཡོད་པའི་ཚོགས་ཁང་ཅིག་ནང་ལ་ལྟ་ག་ཕྱིན་པ་ཡིན། འདིའི་ཐོག་ལ་ང་རང་གི་བསམ་ཚུལ་དང་ཚོར་བ་ཅིག་ཞུ་བར་བྱས་ན། གློག་བརྙན་དེའི་མིང་ལ། Never Forget Tibet ནམ་ཡང་མ་བརྗེད་བོད། ད་ཟེར་ནས་མ་འགྲིག་ཡ་མི་འདུག་བ། དེ་འདྲ་ཅིག་རེད་ཤག་སྟེ་ཡིན་ནའི། མིང་དང་ནང་དོན་དེ་བར་ལ་ད་འགལ་ཟླ་ཤུགས་ཆེན་པོ་ཞེ་པོ་ཅིག་འགལ་ཟླ་ཟེར་ནས་མི་འདུག་གང་ལྟར། ཁྱད་པར་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ག་རེ་བྱས་ནས་ཟེར་ན། བོད་དོན་སྐོར་ལ་དངོས་གནས་རང་གི་ཨ་ནི་ཁོ་རང་ཚོ་ད་ལྟད་མོའི་ནང་ལ་སྟོན་ཡ་འདི་ཨ་ནི་ཉུང་ཉུང་ཞིག་མ་གཞི་མི་འདུག་གང་ལྟར་ཚིག་གྲུབ་ཁ་ཤས་ཅིག་ནང་ལ་བསྡུས་པའི་བཟོ་འདྲ་པོ་ཅིག་མ་གཞི་ད་མི་འདུག་འདི་གཅིག་རེད། གཉིས་དེ་ནས་ཨ་ནི་སྔོན་ལ་ཐོས་མ་མྱོང་སྔོན་མ་ཐོས་མ་མྱོང་བའི་བཀའ་མོལ་ཡིན་ནའི་རེད། སྐད་ཆ་ཡིན་ནའི་རེད། གང་ལྟར་ཨ་ནི་བརྙན་འདི་འདྲ་ཡིན་ནའི་རེད། འདི་འདྲ་ཅིག་གང་ལྟར་ཨ་ནི་ རྒྱལ་དབང་སྐུ་ཕྲེང་14་པ་ཆེན་པོའི་སྐོར་ལ་འདུག་ཞེས་ཁོ་རང་ཚོ་ཡོད་གསུངས་ཤག་ད་དེ་འདྲའི་ག་གེ་མཇལ་ཡ་མི་འདུག་འདི་གཉིས་འདི་གཞན་པ་གནས་ཚུལ་གཞན་པ་ཅིག་ཆགས་ཡོད་རེད། འདི་གཅིག་རེད། ད་ག་ནང་བཞིན་སྤྱི་ཡོངས་ཐོག་ནས་པར་རྒྱག་སྟངས་ཀྱི་ཐོག་ནས་དཔེ་མི་སྲིད་ཀྱི་ག་ཞུ་རེད། ཅིག་ཚད་དང་ལྡན་པ་ཅིག་ཁྱོན་ནས་མི་འདུག་འདུག་ཞེས་ང་རང་གི་ཚོར་བ་འདི་འདྲ་བྱུང་། མང་པོ་ཅིག་གཡུག་བསྡད་ཡ་གི་དེ་འདྲའི་མང་པོ་འདུག་ཨ་ནི་རྩ་བའི་ཨ་ནི་གོང་ས་མཆོག་འདུག་སེ་མར་ཕེབས་ཡོང་དུས་ཙམ་པ་ལ་ད་འདི་ཚོ་དངོས་གནས་གང་ལྟར་གཙུག་ལག་བཙུགས་ཡ་འབྱོར་བ་དང་གཙུག་ལག་ལབ་ན་འགྲིག་མི་འདུག་ཨ་ད་ཊྲའི་པོཌ་ཨིན་ཇི་ནང་ལ་ཡིན་ན་བོད་སྐད་ནང་ངས་ཞུ་ཤེས་ཀྱི་མེད། འོ་དེ་འདྲའི་བཙུགས་ནས་གྲ་སྒྲིག་བྱས་ནས་འདུག་བསྡད་དགོས་ཡ་ཅིག་ཡོད་རེད། ད་མང་པོ་ཅིག་ཡོད་རེད། འགྲོ་སྟངས་ཀྱི་ཐོག་ནས་དེ་འདྲའི་མེད་པ་ཅིག་ཐོབ་རྒྱག་པ་རྒྱག་ཡོང་ནས་རྒྱབ་པའི་བཟོ་འདྲ་འདྲ་དང་དེ་འདྲའི་ཅིག་མང་པོ་ཅིག་འདུག་དེ་ཅིག་ཏག་ཏག་ཅིག་བསྡད་མི་འདུག་བསམ་ཡ་གི་ཚོར་བ་ཤུགས་ཆེན་པོ་བྱུང་། ད་ག་ནང་བཞིན་འདི་ནང་ལ་རོལ་དབྱངས་ད་གང་ལྟར་གློག་བརྙན་ག་རེ་ཡིན་ནའི་འདི་ནང་ལ་ག་འདྲ་ཅིག་ཡིན་ནའི་འདི་ནང་རོལ་དབྱངས་ད་ཆ་ཤས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ཙམ་པ་རོལ་དབྱངས་ཀྱི་ཁོ་རང་ཚོ་རོལ་དབྱངས་བེད་སྤྱོད་བཏང་བ་སྤྱིར་བཏང་ད་རོལ་དབྱངས་འདི་གང་ལྟར་བཏང་གནང་མཁན་དེ། ད་གང་ལ་གང་འཚམ་གྱི་སྐད་གྲགས་ཡོད་མཁན་དེ་འདྲ་ཡིན་པའི་སྐད་ཆ་རེད་དེ། ཡིན་ནའི་ད་རེས་གློག་བརྙན་ད་ཏག་ཏག་མཚུངས་པ་ཅིག་ངས་ཁྱོན་ནས་མཐོང་མ་སོང་། འོ་དེ་འདྲ་རེད་ཤག་ཨ་ནི་ག་ཞུ་རེད། ཁྱོན་ཡོངས་ནས་འདུག་སེ་ཞུས་པར་བྱས་ན། བོད་དོན་ཐོག་ལ་འདུག་སེ་ཁྱབ་བསྒྲགས་གནང་གི་ཡིན་ཟེར་ཙམ་པ་ལ་ཨ་ནི་ད་ལྟའི་བོད་དོན་བོད་པའི་གནས་སྟངས་ག་འདྲས་ཅིག་ཆགས་བསྡད་ཡོད་རེད། བོད་ཀྱི་གནས་སྟངས་ག་འདྲས་རེད། ཨ་ནི་འདི་ད་ལྟའི་གནས་སྟངས་འདི་ཆགས་དགོས་རྒྱུ་མཚན་ག་རེ། ཨ་ནི་རྒྱུ་མཚན་འདི་ཡོད་པའི་ཐོག་ནས་མ་འོངས་པ་ལ་ཨ་ནི་ད་བོད་མི་ཚོའི་ཟེར་ནས་མི་འདུག་གང་ལྟར་མངོན་འདོད་འདི་བོད་པའི་མངོན་འདོད་འདི་ག་རེ་ཟེར་ཙམ་པ་ལ་འདས་ད་ལྟ་མ་འོངས་འདུག་ཟེར་ནས་ཅིག་སྙིང་བསྡུས་ཅིག་ཞུ་མ་ཐུབ་ཡ་དེ་ཡོད་མ་རེད། དབང་ཆེན་འདི་འདྲ་ཅིག་དགོས་ཀྱི་ཡོད་རེད་པ། ཚང་མ་ཚང་བ་རང་ཅིག་དགོས་ཀྱི་ཡོད་རེད་པ། དེ་བོད་ཀྱི་སྐོར་ལ་ཡིན་ཙམ་པ་དེ་འདྲ་ཅིག་དགོས་ཀྱི་ཡོད་ཙམ་པ་དེ་འདྲ་ཁྱོན་ནས་རང་མི་འདུག་དེ་བྱེད་དུས་ཙམ་པ་ད་རིང་གོ་སྐབས་ཆེན་པོ་ཞེ་པོ་ཅིག་ཤོར་ཤག་བསམ་ཡ་གི་ང་རང་ཚོར་བ་དེ་འདྲ་ཅིག་བྱུང་། ཨ་ནི་བར་ལམ་ནས་བོད་དོན་སྐོར་ལ་ད་གང་ལྟར་དེ་འདྲས་ཀྱི་གློག་བརྙན་གཞི་རྒྱ་ཆེན་པོ་ད་གང་ལྟར་གཞི་རྒྱ་ཆེན་པོ་ག་ཅིག་ལབ་དགོས་རེད་ཟེར་ན་འགྲོ་སོང་ཆེན་པོ་བཏང་ཡོད་རེད་ལ། མི་མང་པོ་ཅིག་དེ་ན་རུག་རུག་བྱས་ནས་ལས་ཀ་མཉམ་དུ་བྱས་ཡོད་རེད་པ། མི་གཅིག་གཉིས་ཅིག་རེད་མི་འདུག་བ། མི་མང་པོ་ཅིག་དུས་ཙམ་པ་ལ་འགྲོ་སོང་དང་ད་གང་ལྟར་མི་གི་ཆ་ནས་རེད། ད་དེ་ལ་དུས་ཚོད་སྐད་ཆ་བཤད་ཀྱི་ཡོད་རེད་པ། དེ་འདྲ་ཅིག་མང་པོ་ཅིག་བེད་སྤྱོད་བཏང་ཡོང་དུས་ཙམ་པ་ལ་ད་རིང་གོ་སྐབས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ང་ཚོས་ད་གང་ལྟར་བསམ་པ་ནང་བཞིན་ཅིག་མི་འདུག་ཞེས་དེ་ཚོར་བ་ཤུགས་ཆེན་པོ་བྱུང་། གོ་སྐབས་ཤུགས་ཆེན་པོ་ཅིག་ཤོར་ཤག་བསམ་ཡ་གི་ང་རང་འདུག་ཅེས་ཚོར་བ་བྱུང་། བོད་ནམ་ཡང་མ་བརྗེད། Never Forget Tibet ཞེས་པའི་སྐུའི་མཛད་རྣམ་གློག་བརྙན་དེ་ཨ་རི་གི་གྲོང་ཁྱེར་ལོས་ཨན་ཇེ་ལིས་ལ་ད་ང་ཚོ་འཛམ་བུ་གླིང་གི་Entertainment Capital ཅིག་ཆགས་ཡོད་རེད་བ། འོ་དེ་ལ་འཛམ་བུ་གླིང་གི་དབུ་འབྱེད་དེ་World Premiere དེ་ཕྱི་ཟླ་3་པའི་ཏ་རིག་31་ལ་གནང་བ་དེ་ང་རང་བཅར་ཡ་བྱུང་སོང་། བཅར་བ་མ་ཚད་ཨ་ནི་གློག་བརྙན་གྱི་བཟོ་མཁན་གྱི་འབྲེལ་ཡོད་ལས་བྱེད་རྣམ་པ་དང་ཨ་ནི་གློག་བརྙན་བཟོ་མཁན་Director John Paul Martinez ལ་ཐུགས་རྗེ་ལེགས་འབུལ་ཞུ་ཡ་དང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་གི་གོ་སྐབས་བྱུང་སོང་། ད་གློག་བརྙན་དེ་ལྟ་ནས་སེམས་ལ་དགའ་ཚོར་ཤུགས་ཆེན་པོ་ཅིག་སླེབས་ཡ་དང་ཆབས་ཅིག་ཨ་ནི་ཅིག་སེམས་འཚབ་ཅིག་གི་སླེབས་མཁན་འདྲ་བོ་ཅིག་བྱེད་ཀྱི་འདུག་ཆ་བཞག་ན་59་ལོ་རྒྱ་དམར་བོད་ནང་དྲག་གནོན་དང་བཙན་དབང་ཐོག་ནས་བོད་མི་སྟོང་ཕྲག་མང་པོ་དམར་གསོད་བཏང་ནས་འདིའི་ཐོག་རྒྱལ་བ་རིན་པོ་ཆེ་རྒྱ་གར་ནང་དུ་ཆིབས་བསྒྱུར་གནང་ནས་ཨ་ནི་ས་མཚམས་ལ་སྣེ་ལེན་ཞུ་མཁན་རྒྱ་གར་ལས་བྱེད་མཐོ་བ་ཧར་མིན་དར་སིང་ད་ཁོ་རང་གིས་རྒྱལ་བ་རིན་པོ་ཆེ་ལ་སྲུང་སྐྱོབ་གནང་ནས་ཨ་ནི་ཁོ་རང་གི་ད་ལྟ་གློག་བརྙན་འདི་བུ་ལ་ཁོ་རང་གི་ད་ཉིན་དེབ་དང་པར་ད་ལྟ་བར་དུ་མཐོང་མ་མྱོང་རྒྱུ་པར་འདི་འདྲ་འདུག་མཐོང་ཡག་གི་གོ་སྐབས་བྱུང་སོང་རེད་བ། ཨ་ནི་ལྷག་པར་དུ་རྒྱལ་བ་རིན་པོ་ཆེ་དང་ཧར་མིན་དར་སིང་ཁོ་རང་གཉིས་ཀྱི་དཀྱིལ་ལ་ཅིག་བོན་ཞུ་རེད། ཐུགས་འདྲིས་དང་ཨ་ནི་ཀིན་ཤིབ་ཅིག་གཏིང་ཟབ་པོ་ཞེ་དྲག་ཅིག་ཆགས་འདུག་བ། འདི་ལོ་50 60་རྗེས་ལ་ཧར་མིན་དར་སིང་ཁོ་རང་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་ཞུ་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་ཞེ་དྲག་གནང་ནས་ཨ་ནི་ཁོ་རང་གཉིས་ལ་ཅིག་འབྲེལ་བ་གཏིང་ཟབ་པོ་ཅིག་གློག་བརྙན་འདི་སྦུག་ནས་མཐོང་གི་འདུག་འདི་ང་ལ་སེམས་ལ་འགུལ་སྐྱོད་ཤུགས་ཆེན་པོ་ཞེ་དྲག་ཐེབས་སོང་། ཨ་ནི་མ་ཚད་ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་དང་རྒྱ་མི་གིས་ད་བོད་ག་ས་ང་ཚོའི་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་ཡ་དང་ཨ་ནི་ས་མཚམས་གཡས་གཡོན་ལ་དེ་ཤ་རྒྱ་ནག་གི་འཕྲུལ་ཆས་ཡག་པོ་འདི་བེད་སྤྱོད་བཏང་ནས་ཨ་ནི་ཅིག་བསྣམས་ནས་པར་རྒྱག་ནས་འདུག་བོད་མི་འདུག་ས་མཚམས་ལ་ཅིག་ཆོས་ཐོག་ལ་ཡོང་མཁན་ཚོ་འཇུ་ཡ་སོགས་པ་དང་ཨ་ནི་ལམ་ཁ་ལ་འཕྲུལ་ཆས་འདི་འདྲ་བཞག་ནས་སྐད་རྒྱག་མཁན་སྐད་འདྲ་མིན་འདི་འདྲ་གོ་དུས་ཨ་ནི་ཅིག་རྒྱ་མི་གི་དམག་མི་ལ་ཧ་གོ་ཡ་འོ་འདི་འདྲའི་འཕྲུལ་ཆས་འདི་འདྲ་བེད་སྤྱོད་བཏང་ནས་ད་ལྟ་ད་བོད་མི་ཚོ་ལ་དཀའ་ངལ་ཞེ་དྲག་ཅིག་འཕྲད་བསྡད་ཤག་འདི་གི་གཞོན་སྐྱེས་ཚོ་ལ་ང་ཚོ་ཅིག་གོ་རྟོགས་སྤེལ་ཡ་འདི་གལ་ཆེན་པོ་ཞེ་དྲག་འདུག་བསམ་གྱི་འདུག་ལྷག་པར་དུ་ད་གཞོན་སྐྱེས་ཚོ་ད་ལྟ་རྒྱ་གར་དང་ཨ་ནི་ཕྱི་རྒྱལ་ཁག་ལ་ཡོད་མཁན་ཚོ་ འདི་བོད་ཀྱི་དངོས་ཡོད་གནས་སྟངས་དང་འདི་ཚོ་འདི་གློག་བརྙན་འདི་ནས་གསལ་པོ་ཞེ་དྲག་ཆགས་ཀྱི་འདུག་འདི་ཐོག་ཨ་ནི་གློག་བརྙན་འདིའི་རྗེས་ལ་ཨ་ནི་ཅིག་བརྙན་ཐུང་འདི་འདུག་འདི་དེ་ཐལ་བ་འདྲ་བོ་ཞིག་ཆགས་ཀྱི་འདུག་བསམ་གྱི་འདུག་ང་རང་བསམ་པ་ལ་འདི་དགོས་ཡ་མེད་པ་འདྲ་བོ་ཞིག་མཐོང་ངེས་འདྲ་བོ་ཞིག་བྱས་སོང་། ལགས་སེ་ཐུགས་རྗེ་ཆེ། གློག་བརྙན་Never Forget Tibet ཞུ་འདི་ད་ང་ཚོ་གི་ད་ང་རང་ཚོ་གི་ངོ་དེབ་དང་དུ་བ་ལ་ཡ་ཁྱབ་བསྒྲགས་ཡག་པོ་ཞུ་ཅིག་འགྲོ་སོང་། ཨ་ནི་ཁྱབ་བསྒྲགས་པ་བའི་མི་མང་ཞུ་སླེབས་བསྡད་ཤག་འདི་ཉིན་མོ་འདི། ཨ་ནི་གཅིག་ད་རྒྱལ་བ་རིན་པོ་ཆེ་གི་ད་documentary འདི་འདྲའི་གློག་བརྙན་ཧོལ་ནང་བསྟན་པ་ཕལ་ཆེར་ཐེངས་མ་དང་པོ་རེད་བསམ་གྱི་འདུག་འདི་གི་པ་བའི་ད་མི་མང་ཞུ་སླེབས་ཤག་རེ་བ་ཞུ་ཕྱིན་སླེབས་རོགས། ང་ཡང་ང་རང་ཡང་རེ་བ་ཞུ་ཕྱིན་ཕྱིན་ཡིན་པ། གང་ཡིན་ཟེར་ན་སྤྱིར་བཏང་ནས་མིང་དེ་ཆེན་པོ་བྱས་Never Forget Tibet ཟེར་དུས་ཙམ་པ་ད་གཅིག་བོད་དོན་གྱི་སྐོར་ལ་ཡ་མི་རིགས་གཞན་པ་ལ་ཡ་གོ་དོན་སྤེལ་ཡ་དང་ཨ་ནི་གཅིག་དོ་སྣང་སླེབས་ཤུགས་ཆེན་པོ་ཞུ་ཅིག་རེ་བ་བྱེད་ཡིན་པ། ཨ་ནི་མིང་ལ་དཔག་པའི་འདི་ག་སི་ད་རེ་བ་ཆེ་བའི་དཔག་པའི་འདི་ག་སི་བྱུང་མ་སོང་ཞེས་ནས། དེ་འདྲ་འདྲ་ཚོར་བ་ཚོར་སོང་། ཨ་ནི་མུ་བི་ནང་ལོགས་གློག་བརྙན་ནང་ལོགས་ཡ་དཔེ་ཆ་བཞག་ན་སྐྱོན་འདྲ་བོ་ཞུ་བ་རེད་ཞེ་ན། གློག་བརྙན་འདི་གི་ད་བརྒྱུད་རིམ་འདི་བཅས་འདི་ནང་ལོགས་ལ་ཏག་ཏག་ཞིག་བསྡད་ཀྱི་མི་འདུག་ག་བ་ག་བ་ཟེར་ཆོམ་འགྲོ་གི་འདུག་ཨ་ནི་འདི་གློག་བརྙན་འདི་ཆུ་ཚོད་2་དང་སྐར་མ་40་ལྷག་ཙམ་འགྲོ་གི་འདུག་གང་ཡིན་ཟེར་ན་དོན་དག་ཆུ་ཚོད་ཕྱེད་ཀ་གློག་བརྙན་གྱི་གློག་བརྙན་ཁོ་རང་ཆུ་ཚོད་1་དང་ཕྱེད་ཀ་ཙམ་སྐར་མ་20་ཙམ་ཞིག་མི་འདུག་འདི་བལྟས་ནས་བཞག་པ་རེད་ཅེ་ན་ཏག་ཏག་སྙིང་རྗེ་པོ་ཆགས་སོང་། ཨ་ནི་གློག་བརྙན་གྱི་བརྙན་ལ་ཡ་ཆུ་ཚོད་ཕྱེད་ཀ་ཙམ་ཅིག་གི་འདུག་བ། ཧ་ཝའི་གི་སྐྱེ་དམན་འདི་འདྲས་ཀྱི་གཞས་བཏང་ཡ་དང་། ཁོ་རང་ཚོ་གི་ཆོས་ལུགས་ཀྱི་མི་ཅིག་ཡིན་ན་ག་རེ་ཡིན་ན་ཁོ་རང་གི་རྐང་པ་གཡས་པ་ཅིག་དཀྲུག་དཀྲུག་བཏང་བསྡད་མཁན་འདྲ་བོ་ཅིག་གི་དེ་ཨིན་ཊར་བིའུ་འདི་འདྲས་ཅིག་འགྲོ་གི་འདུག་དེའི་འདི་ནང་ལོགས་ལ་བླུགས་བཞག་ཤག་བྱས་ཙང་། ཨ་ནི་འདིའི་རྗེས་གློག་བརྙན་གྱི་རྗེས་ལ་ཡ་ནི་རྒྱལ་བ་རིན་པོ་ཆེ་དང་སློབ་ཕྲུག་ཚོ་གི་ཛུམ་ཨིན་ཊར་བིའུ་འདི་ཉེ་ཆར་བཀའ་ཆོས་གནང་དུས་འདི་འདྲས་ཅིག་རེད། འོ་འདི་ཡ་འདི་ནང་ལོགས་ལ་བླུགས་བཞག་ཤག་བྱས་ཙང་ཁྱོན་བསྡོམས་ད་གློག་བརྙན་དེ་ཆུ་ཚོད་2་དང་སྐར་མ་40་ཙམ་འགྲོ་དུས་ཙམ་པ་ཨ་ནི་མི་མང་ཉོབ་འགྲོ་ཡ་འདྲ་བོ་ཅིག་འདི་འདྲས་འདྲ་བོ་ཞིག་མཐོང་སོང་། ཨ་ནི་ཅིག་གློག་བརྙན་འདི་ག་བ་ག་ས་ཆོམ་འགྲོ་དུས་ཙམ་པ་ལ་གློག་བརྙན་གྱི་དངོས་གནས་འདི་འགོ་བཙུགས་ཡོད་མེད་འདི་འདྲས་ཞེ་དྲག་ཞེ་དྲག་ཧ་གོ་གི་མི་འདུག་འོ་འདི་འདྲས་འདྲ་བོ་ཅིག་རེད་ཤག་ཨ་ནི་འདི་ནང་ལ་ཡང་དེ་ཁ་ཤས་ཅིག་ཡང་སྙིང་རྗེ་པོ་འདི་འདྲས་འདུག་འདི་ནང་ལ་ད་གཙོ་བོ་འདི་རྒྱལ་བ་རིན་པོ་ཆེ་གི་བོད་ནས་མར་བཙན་བྱོལ་ཕེབས་ཀྱི་ད་ཕེབས་སྟངས་འདི་བྱས་དཀའ་ངལ་འཕྲད་སྟངས་དང་འདི་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་གསུང་ནང་ལ་ཡང་ཨིན་ཊར་བིའུ་ནང་ལོགས་ལ་གསུང་གི་འདུག་འདི་ཚོ་དཔེ་ཡག་པོ་འདུག་ཨ་ནི་གཙོ་བོ་འདི་ཨ་ནི་ད་ལས་བྱེད་པོ་ལི་ཊི་ཀལ་ལི་ཌར་རྒྱལ་བ་རིན་པོ་ཆེ་ག་ས་རྒྱ་གར་གྱི་ཧར་མིན་དར་སིང་ཁོ་རང་གི་གདན་འདྲེན་ཞུ་ཡ་དང་ས་མཚམས་ལ་ཨ་ནི་ཁོ་རང་གི་ཕྱག་རོགས་བྱེད་ཡ་ཁོ་རང་གི་ནང་ལ་ཞུ་ཡ་དང་དེ་ཚོ་ཚང་མ་འདི་ནང་གསུང་གི་འདུག་འདི་ཡག་པོ་ཞུ་གི་འདུག་ཨ་ནི་ལོ་60འི་རྗེས་ལ་ཡ་ད་ཧར་མིན་དར་སིང་ཁོ་རང་རྒྱལ་བ་རིན་པོ་ཆེ་སྒོ་ནས་མཇལ་འཕྲད་གནང་ཡ་བྱས་ཨ་ནི་དྷ་རམ་ས་ལ་ལ་ཆིབས་བསྒྱུར་གནང་ནས་རྒྱལ་བ་རིན་པོ་ཆེ་ནང་དུ་ཨིན་ཊར་བིའུ་ཁོ་རང་ཉིད་བཀའ་མོལ་གནང་གི་འདུག་འདི་སེམས་པ་སྐྱོ་བོ་ཡག་པོ་བཟོས་ཤག་ཨ་ནི་འདི་ནང་ལོགས་ལ་མངའ་རིས་རིན་པོ་ཆེ་གིས་བཀའ་མོལ་ཏོག་ཙམ་གནང་གི་འདུག་འདི་ཡང་དཔེ་ཡག་པོ་འདུག་ད་འདི་འདྲ་རབ་ཞིག་རེད་ཤག་གློག་བརྙན་གྱི་ད་ཁྱོན་བསྡོམས་པ་རེད་ཅེ་ན་ད་དཀའ་ངལ་སྐྱོན་གཙོ་བོ་འདི་ད་མུ་བི་གི་དུས་ཚོད་འདི་རིང་པོ་ཞེ་པོ་ཆགས་བསྡད་ཤག་འདི་གི་ཨ་ནི་མི་ཚང་མ་ཉོབ་མཁན་རབ་ཞིག་ཏོག་ཙམ་ཅིག་འདི་འདྲ་རབ་ཞིག་ཚོར་སོང་། རྣམ་པ་ཚོས་གོང་ནས་གསན་གཟིགས་གནང་བ་ནང་བཞིན་གྱི་ད་Never Forget Tibet འམ་བོད་དེ་ནམ་ཡང་མ་བརྗེད་ཅེས་པ་གི་གློག་བརྙན་དེ་ལ་བལྟས་པའི་མྱོང་ཚོར་དེ་ལེགས་པའི་ཆ་དང་ཡང་ན་སྐྱོན་གྱི་ཆ་ད་བོད་མི་དེ་ཚོ་གི་སོ་སོ་གི་བསམ་ཚུལ་བཤད་ཡོད་པ་དེ་གསན་གཟིགས་གནང་ཟིན་པ་དེ་རེད། འདིའི་སྐོར་ནས་གློག་བརྙན་བཟོ་སྐྲུན་པ་ཇོན་ཕོལ་མར་ཊི་ནེ་ཛི་ལ་དངོས་སུ་འབྲེལ་བ་ཞུས་ཏེ་ཁོ་རང་ལ་མི་མང་གིས་གློག་བརྙན་བལྟས་པའི་མྱོང་ཚོར་དེ་ཚོ་ལ་གསལ་བཤད་དང་ལན་འདེབས་གང་ཡོད་པ་གི་སྐོར་ནས་བཀའ་འདྲི་ཞུས་ཡོད་པ་ཅིག་གཟིགས་འབུལ་ཞུ་གི་ཡིན། I just wanted to say thank you to ཐོག་མར་ངས་ཨ་མི་རི་ཀར་བཞུགས་པའི་བོད་མི་ཡོངས་ལ་བརྡ་ལན་གྱི་གློག་བརྙན་བོད་ནམ་ཡང་མ་བརྗེད་ཀྱི་གཟིགས་འབུལ་ཐོག་མ་དེར་ཕེབས་པར་ཐུགས་རྗེ་ཆེ་ཞུ་འདོད་བྱུང་། སྤྱིར་གསར་འགྱུར་བརྒྱུད་ལམ་ཁག་ནས་དེ་ཙམ་གྱི་དོ་སྣང་བྱས་མེད་ན་ཡང་མི་ཚོས་དགའ་མོས་ཆེན་པོ་བྱས་སོང་། གློག་བརྙན་ཁང་གི་དངུལ་གྱི་ཡོང་འབབ་ཡང་ཨ་རིའི་རྒྱལ་ཡོངས་ནང་རྩེ་ཕུད་10འི་གྲས་སུ་ཚུད་པ་དེ་ནི་མང་ཚོགས་ནས་བོད་དོན་དང་གོང་ས་མཆོག་ལ་རྒྱབ་སྐྱོར་གྱི་གཟི་བརྗིད་དང་ལྡན་པའི་རྣམ་འགྱུར་ཞིག་རེད་བསམ་གྱི་ཡོད། The top 10. ཕྱོགས་གཞན་ནས་ང་ཚོས་ཁྱབ་བསྒྲགས་ཀྱི་ཐད་ལ་དེ་ཙམ་གྱི་ཡག་པོ་ཞིག་བྱུང་མེད་པ་དང་དེར་རྐྱེན་པས་གཟིགས་འབུལ་དེའི་སྐོར་ལ་མ་ཤེས་པ་ཡང་མང་པོ་ཡོད་པ་དང་གློག་བརྙན་ཁང་ནས་ལམ་སྟོན་གནང་པ་བཞིན་གཟིགས་མོའི་སྔོན་མཇུག་བར་གསུམ་ལ་ང་ཚོས་བོད་དང་བོད་མིའི་རིག་གཞུང་སོགས་ཀྱི་སྐོར་འབུལ་ལམ་ཞུས་ཡོད་པ་དེས་བོད་དང་གོང་ས་མཆོག་གི་སྐོར་མང་ཚོགས་ལ་ཁྱབ་སྤེལ་བྱེད་པར་ཕན་ཐོགས་ཆེན་པོ་བྱུང་ཡོད་པའི་ཡིད་ཆེས་བྱེད་ཀྱི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་མི་མང་པོར་སེམས་འགུལ་སྤེལ་ཐུབ་མཁན་གྱི་ཁྱད་པར་ཅན་གྱི་མི་སྣ་ཞིག་ཀྱང་ཡིན་པ་དང་། གློག་བརྙན་དེའི་ནང་མི་སྣ་གྲགས་ཅན་གཞན་སྐུ་ཞབས་དི་པག་ཅོ་པྲ། སྐུ་ཞབས་རོ་བར་ཐུར་མན། སྐུ་ཞབས་སྤེན་པ་ཚེ་རིང་ལ་སོགས་པས་ཀྱང་མཉམ་ཞུགས་གནང་ཡོད་པས་མང་ཚོགས་ནས་དགའ་མོས་བྱེད་པའི་ཡིད་ཆེས་བྱེད་ཀྱི་ཡོད། ཡིན་ན་ཡང་མི་ཚང་མས་འདོད་པ་ཁེངས་པ་ཞིག་ཡོང་རྒྱུ་དེ་དཀའ་བ་དང་། ཕྱོགས་རྒྱ་ཆེ་ས་ནས་བལྟས་པ་ཡིན་ན་བོད་ཀྱི་སྲིད་དོན་དང་གོང་ས་མཆོག་གི་སྐོར་སོགས་ཀྱི་གོ་རྟོགས་རླབས་ཆེན་པོ་སྤེལ་ཐུབ་པ་བྱུང་སོང་བསམ་གྱི་ཡོད། རིམ་པས་ང་ཚོའི་གློག་བརྙན་དེ་ཐོན་ཐུང་བ་ཞིག་འཛམ་གླིང་གང་སར་གཟིགས་འབུལ་ཞུ་འཆར་ཡོད། ད་ལན་གྱི་གློག་བརྙན་དེ་སྤྱིར་ང་ཚོས་བོད་དང་འཛམ་གླིང་རྒྱལ་སྤྱིའི་རིག་གཞུང་གི་སྐོར་ལ་གློག་བརྙན་ཁྱོན་བསྡོམས་གསུམ་བཟོ་སྐྲུན་བྱེད་འཆར་ཡོད་པ་ལས་ཐོག་མ་དེ་ཡིན། ད་ལྟའི་གློག་བརྙན་གྱི་མ་འོངས་གཟིགས་འབུལ་གྱི་རེའུ་མིག་སོགས་ཀྱི་སྐོར་ང་ཚོའི་དྲ་རྒྱར་གཟིགས་ན་ཤེས་ཐུབ་ཀྱི་རེད། སླར་ཡང་ཚང་མར་ཐུགས་རྗེ་ཆེ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། དེ་ནས་མཚམས་འདི་ནས་ད་ང་ཚོས་ད་ལྟ་Never Forget Tibet འམ་བོད་དེ་ནམ་ཡང་མ་བརྗེད་ཅེས་པ་གི་གློག་བརྙན་འདིའི་རྒྱབ་ལྗོངས་ལ་སོགས་པའི་ཐད་ནས་གློག་བརྙན་འདིའི་ནང་ལ་ཆ་ཤས་བྱེད་མཁན་དང་། ཨ་ནི་གློག་བརྙན་བཟོ་མཁན་ད་ལྟ་John Paul Martinez མཉམ་དུ་བགྲོ་གླེང་བྱས་མྱོང་མཁན། ཨ་ནི་ས་གནས་ལ་ཕེབས་བྱས་མི་མང་མཉམ་དུ་གློག་བརྙན་གཟིགས་མཁན་བསྟན་ཆོས་ལགས་གདན་འདྲེན་ཞུས་བྱས། བསྟན་ཆོས་ལགས་མཉམ་དུ་ཨ་ནི་བཀའ་འདྲི་ཐུང་ཐུང་ཅིག་ཞུ་གི་ཡིན། བསྟན་ཆོས་ལགས། ད་ཁྱོད་རང་དངོས་སུ་ད་ལྟ་གློག་བརྙན་བཟོ་མཁན་དང་མཉམ་དུ་ཨ་རིའི་ས་གནས་ཅིག་ལ་ཕེབས་བྱས་མི་མང་མཉམ་དུ་གློག་བརྙན་དེ་ལ་གཟིགས་ཡིན་ས་རེད། དེའི་སྐབས་དེ་ས་ཆ་གང་རེད། ཨ་ནི་དེའི་སྐབས་ཀྱི་ཅིག་གློག་བརྙན་ལ་གཟིགས་མཁན་དེ་ཚོ་གི་ཚོར་བ་དང་དེ་ཚོ་ག་འདྲ་བཤད་གི་འདུག། ལགས་ཚེ་རིང་སྐྱིད་ལགས། ང་ད་ལྟ་ལོས་ཨན་ཇེ་ལེས་རྒྱལ་ས་ལ་ཕར་འགྲོ་རྒྱུ་བྱུང་། གློག་བརྙན་བཟོ་མཁན་ཁོ་རང་ཕ་ག་ཕེབས། ཡིན་རྒྱུ་ད་ད་རེས་ཀྱི་གློག་བརྙན་འདི་ད་World Premiere བྱས་བྱས་འཛམ་བུ་གླིང་ནང་ལོགས་ནས་ཐེངས་མ་དང་པོ་བསྟན་ཡག་འདི་ཁོ་རང་གི་གློག་བརྙན་འདི་ཨ་ནི་འདུག་གློག་བརྙན་བསྟན་ས་800་ལྷག་ནང་ལོགས་ལ་དེབ་གཅིག་སྒང་དེ་འདུག་བསྟན་ཐུབ་པ་བྱས། ཨ་ནི་འདིའི་སྒང་དེ་བོད་པ་ཚོ་མང་པོ་ཞིག་རྒྱབ་སྐྱོར་བྱས་བྱས་ནས་ཨ་ནི་གཟིགས་ག་ཕེབས་སོང་ང་། ད་ཁོ་རང་གི་གློག་བརྙན་འདི་བསྟན་དུས་ཙམ་པ་འདི་ཡང་དེ་འདྲས་ཀྱི་བོད་པའི་སྒང་དེ་གློག་བརྙན་ཅིག་རྒྱ་ཆེན་པོ་འདུག་བསྟན་ཐུབ་པ་འདི་ཁོ་ར་ཁོ་ར་གཟི་བརྗིད་ཅིག་རེད། གློག་བརྙན་གཅིག་ལ་ཉི་མ་གཅིག་གི་ནང་ལོགས་ལ་ཨ་ནི་གློག་བརྙན་བསྟན་ས་800་ལྷག་ནང་ལོགས་བསྟན་ཐུབ་པ་འདི་གཟི་བརྗིད་ཞེ་པོ་ཅིག་རེད་བསམ་འདུག། ད་ཁོ་རང་གློག་བརྙན་དང་བཟོ་མཁན་དེ་ད་ལྟ་འདི་བསྟན་ཡག་དེ་ཁོ་རང་དཀའ་ལས་ཞེ་པོ་བརྒྱབ། 800་ལྷག་བསྟན་དུས་ཙམ་པ་གློག་བརྙན་བསྟན་ས་དེ་ཚོས་ཀྱིས་ཁོ་རང་ལ་གློག་བརྙན་འདིའི་སྒང་དེ་ལ་གློག་བརྙན་འདི་སྐར་མ་90་ཐམ་པ་རེད། འདིའི་སྒང་དེ་ཨ་ནི་སྐར་མ་75་གིས་ཨ་ནི་བོད་སྒང་དེ་བརྗོད་བྱ་གཞན་པ་དེ་འདྲའི་ཐོས་པ་བཟོས་བྱས་ནས་ཨ་ནི་འདི་བུ་དེ་གློག་བརྙན་དང་མཉམ་དུ་བསྟན་ཡག་གི་གྲ་སྒྲིག་བྱས་ཤོག་མངགས་འདུག་ཨ། ཨ་ནི་ཁོ་རང་ད་ལྟ་ཕྱི་ཟླ་3་པའི་འདི་མ་བསྟན་གོང་དེ་ཟླ་བ་གསུམ་བཞི་ཅིག་རིང་ག་དཔེ་དཀའ་ལས་ཞེ་པོ་རྒྱུགས་བྱས་ནས་ཁོས་གྲ་སྒྲིག་མང་པོ་ཞེ་པོ་བྱས་པ་བྱས་ཙང་གློག་བརྙན་འདི་དང་མཉམ་དུ་ང་ཚོ་མཉམ་ཞུགས་བྱེད་ཡ་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་ཨ་ནི་ཁོ་རང་གི་ཨ་ནི་གཞོན་སྐྱེས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུ་ཚེའི་ལོ་རྒྱུས་དེ་དང་བོད་ཀྱི་ལོ་རྒྱུས་དེ་ཨ་ནི་གཞོན་སྐྱེས་ཚོས་ཤེས་ན་ཡག་པོ་འདུག། ཁ་ཅན་ཁོ་རང་ཚོ་ལ་ཨ་ནི་དེ་ནས་ཡོན་ཏན་མང་པོ་ཞིག་ལེན་ཡག་ཡོད་རེད། ཨ་ནི་བྱས་ཙང་ཨ་ནི་གཞོན་སྐྱེས་དང་རྒྱལ་བ་རིན་པོ་ཆེ་ལྷན་རྒྱས་གྲོས་མོལ་ཅིག་གྲ་སྒྲིག་བྱེད་དང་ཟེར་བྱས་ནས་ཨ་ནི་ང་ཚོ་འདུག་དེ་བུ་དེ་མཉམ་ཞུགས་བྱས། ཨ་ནི་ང་ཚོས་གྲོས་མོལ་ད་ལྟ་གློག་བརྙན་གཟིགས་མཁན་དེ་ཚོས་གློག་བརྙན་འདི་གི་ཚར་བ་ད་ག་དེའི་གཞུག་གུ་དེ་རྒྱལ་བ་རིན་པོ་ཆེ་དང་ལྷན་རྒྱས་གཞོན་སྐྱེས་དེ་འདྲའི་གི་གྲོས་མོལ་བྱས་ཡོད་རེད། འདི་ང་ཚོས་གྲ་སྒྲིག་བྱས་ཙང་ང་ཚོ་དེ་འདྲའི་ཟུར་ལ་རོགས་པ་བྱེད་མཁན་མང་པོ་ཡོད་དུས་ཙམ་པ་ང་ཚོ་དེ་གའི་ཚང་མ་ཁོ་རང་དང་མཉམ་དུ་ལྟ་ག་ཡོང་རོགས་གྱིས་བྱས་ནས་ཨ་ནི་ང་ཚོ་ཨེལ་ཨེ་ལ་འདུག་བཅར་ཡག་བྱུང་། ཨ་ནི་ཨེལ་ཨེ་ལ་ཕར་སླེབས་དུས་ཙམ་པ་ང་ཚོར་བ་ཆེ་ཤོས་ར་དེ་ད་ནད་ཡམས་དེའི་སྐབས་སུ་ནས་འདུག་རྒྱལ་བ་རིན་པོ་ཆེ་བཀའ་སློབ་དང་དེ་ཚོ་དྲ་རྒྱའི་བརྒྱུད་བྱས་ནས་མང་པོ་མཇལ་ཡ་ཡོད་རེད་པ། ཡིན་ནའི་དངོས་སུ་མཇལ་བ་དང་འདྲ་གི་མ་རེད་པ། ཨ་ནི་འདུག་བྱས་བྱས་ནས་ཨ་ནི་གློག་བརྙན་བསྟན་ས་ཅིག་ནང་ལོགས་ལ་དཔེ་དཀའ་ལས་འཆམ་པོ་སྒང་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་འདུག་ཁྲིད་ནས་མཇལ་ཡག་དེ་ཡོང་དུས་ཙམ་པ་ཡང་ཁོ་དམིགས་བསལ་གྱི་བྱིན་རླབས་དང་ཨ་ནི་ཚོར་བ་ཆེན་པོ་རེ་བྱུང་སོང་། ཨ་ནི་དེ་འདྲའི་ཚོར་བ་བྱུང་སོང་གསུང་མཁན་མང་པོ་བྱུང་སོང་། ཨ་ནི་འདི་དང་མཉམ་དུ་ཁོ་དུས་ཚོད་དེ་ཨ་ནི་སྤྱི་ཟླ་3་པའི་ཚེས་པ་31་དེ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་59་ལོ་ལ་རྒྱ་གར་ས་མཚམས་དུ་ཕེབས་པ་སྐབས་དུ་བརྒྱབ་དུས་ཙམ་པ་ཁོའི་གི་ཚོར་བ་དེའི་སྐབས་སུ་དེ་ཕེབས་མཁན་དགུང་ལོ་བགྲེས་པ་དེ་ཚོ་མང་པོ་ཁོ་རང་ཚོ་དེའི་སྐབས་སུ་དེ་ལ་ག་པར་ཡོད་མེད་ག་འདྲས་གོ་ཡིན་མེད། ཨ་ནི་སྐུ་མདུན་རྒྱ་གར་ལ་དུ་འབྱོར་གནང་བ་རེད་གོ་དུས་ཙམ་པ་ཨ་ནི་དཔེ་དགའ་ཚོར་དང་ཚོར་བ་ག་འདྲས་སླེབས་པ་ དེ་འདྲའི་སྒང་དེ་ནས་ཡང་གསུང་མཁན་ཁ་ཤས་འདུག་མང་པོ་འདུག་བྱས་ཙང་འདི་ཡང་ཏིས་ག་ལབ་དགོས་རེད། ཚོར་བ་རྣོ་པོ་རེ་ཞིག་བྱུང་སོང་བསམ་སོང་། ལགས་སོ། དེ་ནས་བསྟན་ཆོས་ལགས། ད་གང་ནས་ང་ནི་ད་ལྟ་འདི་མི་མང་གི་མྱོང་ཚོར་དེ་འདྲའི་ཁ་ཤས་ཅིག་བསྟན་རེད། ད་ག་ནང་བཞིན་ཁྱེད་རྣམ་པ་གི་བོད་ཡིག་གི་མྱོང་ཚོར་དེ་ཚོ་གཅིག་རེ་གཉིས་རེ་གོ་ཡོད་རྒྱུ་རེད། གློག་བརྙན་ཁོ་རང་ཧ་ལས་པ་ཡག་པོ་འདུག་མི་ཚང་མ་ཚོར་བ་ཆེན་པོ་བྱུང་སོང་ལབ་གོ་རེད། ད་ཡིན་ན་དེའི་སྒང་ལ་ད་ལྟ་བསྟན་ཆོས་ལགས་ཀྱིས་གསུངས་པ་ནང་བཞིན་གློག་བརྙན་ཁང་800་ལྷག་གི་ནང་ལ་ད་གོ་སྐབས་འདི་བཟུང་བྱས་བོད་དང་འབྲེལ་བ་གི་བརྙན་ཁ་ཤས་ཅིག་སྒང་ལ་ཡར་ད་སྐར་མ་75་ལྷག་མ་བསྣན་ཡོད་རྒྱུ་དེའི་སྒང་ལ་བསམ་ཚུལ་མ་འདྲ་བ་འཛིན་མཁན་བྱུང་གི་ཡོད་པ་འདི་ཡ་བསྟན་ཆོས་ལགས་ཁྱོད་རང་དེའི་ནང་ཆ་ཤས་བཞེས་མཁན་ཞིག་གི་ངོས་ནས་ག་འདྲ་དགོངས་ཀྱི་འདུག་རེད། ད་དེའི་བུ་དེ་ནས་ཁོ་རང་གི་ད་གློག་བརྙན་འཁྲབ་མཁན་དེ་གི་ཀུན་སློང་ར་དེ་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་དང་རྒྱལ་བ་རིན་པོ་ཆེ་ལྷག་པར་བཀའ་སློབ་གནང་པ་དེ་བྱམས་དང་སྙིང་རྗེ་སྒང་དེ་བཀའ་སློབ་གནང་པ་དེ་ཚོ་ད་རེས་ཀྱི་ནད་ཡམས་དང་ཨ་ནི་འཛམ་བུ་གླིང་ནང་ལོགས་ལ་དམག་འཁྲུག་དང་གཅིག་ནས་མང་པོ་ཡོང་བསྡད་པའི་དུས་ཚོད་འདིའི་ནང་ལོགས་ལ་ཨ་ནི་དཔེ་གལ་ཆེན་པོ་འདུག་ཨ་ནི་འདི་བྱས་ནི་འདི་གི་ཨ་ནི་འདི་གི་ད་བག་ཆགས་སླེབས་བྱས་ནི་མི་སྣ་འདྲ་མ་འདྲ་ཡོད་རེད་བ། ད་བོད་པའི་བོད་འདི་ཚོ་ཚང་མའི་གི་ཡ་རུག་རུག་བཟོས་བྱས་ནི་ཨ་ནི་ཁོས་འདི་བུ་དེ་བླུག་ཐུབ་ན་ཨ་ནི་འདི་ཚོས་ཀྱི་ལྟད་མོ་ལྟ་ག་ཡོང་མཁན་མི་མང་རུ་དང་ཨ་ནི་མི་མང་ལ་བག་ཆགས་ཡོང་གི་རེད། ཁོ་རང་གི་ཀུན་སློང་འདི་འདྲ་ཅིག་འཁྱེར་བྱས་ནི་ཨ་ནི་བླུགས་པ་ཡིན་པ་འདྲ། ཨ་ནི་དེ་བླུགས་དུས་ཙམ་པ་ཨ་ནི་ཡང་གཟིགས་མོ་གཟིགས་མཁན་ཚོ་མང་པོ་ཧ་གོ་ཡོད་མ་རེད་བ། དེ་རིང་གང་དེ་ལྟད་མོ་དེ་གཟིགས་གཅིག་པོ་གཟིགས་ག་ཐེ་གི་ཡོད་རེད་བ། ལྟད་མོ་གཟིགས་ག་ཐེ་དུས་ཙམ་པ་ལྟད་མོ་གི་ག་དུས་ཚར་བ་ཡིན་པ་དང་དེའི་གཞུག་གུ་དེ་ཨ་ནི་གཞན་པ་དེ་ཚོ་ཐོས་པ་དེ་ཚོ་ལྟད་མོ་དེ་དང་མཉམ་དུ་འབྲེལ་བ་ག་འདྲས་ཡོད་ན་མེད་ན་བྱས་བྱས་ནི་འདི་གི་ཨ་ནི་དེ་ཕར་ཁ་འཐོར་མཁན་རེ་ཅིག་ང་ར་ཡི་དེ་འདྲས་རེ་ཅིག་བསམ་སོང་། ད་བྱས་ནས་འདི་ཨ་མི་རི་ཀ་ནང་ལོགས་དང་ད་ལྟ་ཁེ་ན་ཌ་ནོར་ཐ་མེ་རི་ཀ་ལ་དུ་བསྟན་པའི་འདི་རེད་མ་གཏོགས་ཁོ་རང་ལ་འཆར་གཞི་ལ་ད་དུང་གི་རྒྱ་གར་ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡ་དབྱིན་ཇིའི་ལུང་པ་ཨ་ནི་དེ་ནས་ཕར་འཛམ་བུ་གླིང་གཞན་པ་ས་ཁུལ་གཞན་པ་ལ་ཁྱབ་བསྒྲགས་ཡང་བསྐྱར་འགྲོ་ཐུབ་ཡ་ཁོ་རང་གློག་བརྙན་འདི་སྒང་དེ་རང་ཤུགས་རྒྱབ་བྱས་ནི་ཨ་ནི་འགྲོ་བསྡད་ཡོད་ཟེར་གི། ཨ་ནི་འདི་གཅིག་པོ་མ་རེད། ཁོ་རང་བོད་སྒང་དེ་ད་དུང་གློག་བརྙན་ཁོ་རང་གཉིས་བཟོ་ཡག་གི་འཆར་གཞི་བསྒྲིགས་ནི་ཁོ་པར་རྒྱབ་ཡག་འགོ་བཙུགས་ཚར་ཤག་ཁོ་རང་པར་གཉིས་གློག་བརྙན་གཉིས་པ་དེ་ཨ་ནི་བོད་དང་འབྲེལ་བའི་ཨ་ནི་ཁོར་ཡུག་སྲུང་སྐྱོབ་དང་དེ་འདྲས་སྒང་དེ་ལ་ཁོ་རང་གློག་བརྙན་ཅིག་བཟོས་འདུག་ཨ་ནི་གསུམ་པ་དེ་ཁོ་རང་བོད་ཀྱི་ཨ་ནི་ཆུ་དེ་བོད་ནས་ཡོང་ཡག་གི་ད་ཨེ་ཤི་ཡ་ནང་ལོགས་དེ་ནས་མར་ཆུ་དེ་ཚང་མ་བོད་ནས་མར་རྒྱུག་ཡོང་དུས་ཙམ་པ་འདི་གལ་ཆེན་པོ་ཞུ་འཛམ་བུ་གླིང་གི་ཧ་གོ་གི་འདུག་འདིའི་ནང་ལོགས་དེ་གལ་ཆེན་པོ་ཡིན་པ་དེ་འདིའི་སྒང་དེ་ལས་ཁོ་རང་གློག་བརྙན་ཅིག་བཟོ་གི་ཡིན། ད་ཁོ་སེམས་ཤུགས་ཞེ་པོ་ཅིག་འདུག་དཀའ་ལས་ཞེ་པོ་ཅིག་རྒྱག་གི་འདུག་ད་ཡིན་ནའི་ཁོ་རང་གི་ད་ད་རེས་དེ་ལ་འདུག་ཅིག་གནས་ཚུལ་མང་པོ་ཞེ་པོ་ཅིག་ཡ་བྲིས་ནས་ཁོ་རང་ཡང་ཏི་ཏི་བསམ་བློ་བཏང་བྱས་ནས་ཨ་ནི་མི་མང་ཚོས་ཀྱི་གཟིགས་མཁན་ཚོས་གློག་བརྙན་གཟིགས་མཁན་ཚོས་ཀྱི་བསམ་འཆར་དེ་ཚོ་ཡར་ཕུལ་ཡོང་དུས་ཙམ་པ་ཁོ་རང་ལ་ཡང་མ་འོངས་པ་གཞན་པ་དེ་ཚོ་བཟོ་དུས་ཕན་ཐོགས་རེད་བསམ་གྱི་འདུག་ད་ཡིན་ནའི་གཙོ་བོ་ཐུགས་ལ་བཞག་ཡ་གཅིག་གློག་བརྙན་རང་འདི་སྐར་མ་90་ཐམ་པའི་གློག་བརྙན་དེ་རེད། དེ་ནས་ཡང་འདི་ཀོན་ཊེན་ཊི་ལབ་དགོས་པ་བརྗོད་བྱ་ཐོས་པ་བཟོས་པ་དེ་ཚོ་ཨ་ནི་ཟུར་དེ་ལ་ཁོ་རང་ལ་ད་རེས་བསྟན་ཡག་དེ་ལ་རྐང་བཙུགས་ནས་ཁོ་ཚོས་བཟོས་ནས་འདུག་ཟེར་ཡ་གྲ་སྒྲིག་བྱས་ལབ་རྒྱུ་ཅིག་རེད་ཤག་དེ་འདྲའི་འདྲ་པོ་ཞིག་ཡིན་ས་རེད། རེད། བོད་པ་ལ་བོད་པ་གི་གནས་ཚུལ་དེ་ད་ཞོར་ལ་གློག་བརྙན་དེ་དང་མཉམ་དུ་ཡ་མི་མང་གི་ཁྱབ་ཡག་གི་ཡོང་ཡག་གི་ཆེད་དུ་ཕལ་ཆེར་ཁོ་ལ་དེ་འདྲའི་གི་གོ་སྐབས་ཅིག་རག་ཡིན་ས་རེད་རེད་བ། རེད། དེ་འདྲའི་ཐོག་ནས་ཁོ་རང་གིས་འདི་བྱས་པ་རེད། ཁོ་རང་གི་དམིགས་ཡུལ་དང་ཁོ་རང་གཙོ་བོ་དེ་ཨ་ནི་བོད་དོན་དེ་ཨ་ནི་ཡ་མི་མང་བ་གིས་ཧ་གོ་ཡ་དེ་གལ་ཆེན་པོ་ཡིན་པ་དང་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་སྐུ་ཚེ་སྐུ་ངལ་ག་ཚད་བྱས་བྱས་ནས་ཨ་ནི་འོག་དེ་ནས་ཨ་ནི་ཡིན་ནའི་འཛམ་བུ་གླིང་ལ་ཕར་ག་ཚོད་ཀྱི་བྱམས་དང་སྙིང་རྗེ་བསླབ་བྱས་ནས་ཨ་ནི་ཕྱག་ལས་སྐུ་ལས་བསྐྱོན་ཡོད་པ་འདི་ཨ་ནི་འཛམ་བུ་གླིང་གི་ཧ་གོ་ཡ་དང་དེ་ནས་ཨ་ནི་མི་མང་པོ་ཕན་ཐོགས་ཡོང་ཡ་དེ་འདྲས་ཁོ་རང་གི་བསམ་བློ་འདི་དེ་འདྲས་འདྲ་པོ་ཅིག་འཁྱེར་བྱས་ནས་ཨ་ནི་གྲ་སྒྲིག་བྱས་པ་ཅིག་རེད་ཤག་ང་བསམ་གྱི་འདུག་རེད་འདུག་ད་ལྟ་བོད་པ་མང་པོ་ཞེ་པོ་ཕེབས་པ་ད་ལྟ་ནད་ཡམས་འདི་གི་དུས་ཚོད་འདི་ནང་ལོགས་གློག་བརྙན་བསྟན་ས་དེ་ཚོའི་ནང་ལོགས་མི་མ་སླེབས་པའི་དཀའ་ལས་ཡོད་རེད་བ། འདི་སྐབས་སུ་དེ་ད་རེས་ལྟད་མོ་འདི་ལ་ཨ་ནི་ས་ཁུལ་བོད་པ་མང་པོ་བཞུགས་ས་དེ་བ་ད་ཨ་ནི་ཐི་ཡེ་ཊར་དེ་ཚོ་རེད་བ་བསྟན་ས་དེ་ཚོ་ཁ་ཤས་བཙོང་ནས་ཊི་ཀེ་ཊི་མེད་པ་བྱས་བྱས་ནས་བྱུང་དུས་ཙམ་པ་ཁོས་ ཁོ་ད་ལྟ་གློག་བརྙན་འདི་ཨ་ནི་འདིའི་ཉི་མ་དེ་ལ་ལྟ་ཡག་གི་འགྲོ་མཁན་གྱི་གློག་བརྙན་གྱི་ཨང་ཀི་མཐོ་ཤོས་གྲངས་ལ་སླེབས་ཐུབ་པ་བྱུང་བ་དེ་ཡང་ང་ཚོ་གཟི་བརྗིད་རེད་བསམ་གྱི་འདུག་བོད་པ་ཚོ་མང་པོ་རྒྱབ་སྐྱོར་གནང་བ་དེ་ལ། རེད། ད་བོད་པ་རང་ཉིད་ཀྱི་ངོས་ནས་འགྲོ་བྱས་བོད་པ་གི་སྒྲུང་ཅིག་སོ་སོ་ལ་ནམ་རྒྱུན་རྒྱུས་མངའ་ཡོད་རྒྱུ་ཅིག་བལྟས་པ་དང་ཡང་ཕྱི་རྒྱལ་གྱི་བལྟས་པ་གཉིས་ཆ་འདྲ་གི་མ་རེད། ཨ་ནི་དེའི་སྒང་ལ་དེབ་གཅིག་ལ་གློག་བརྙན་ཁང་བརྒྱ་བརྒྱ་ཅིག་གི་ནང་ལ་བསྟན་དུས་སྐབས་དེ་ལ་དེའི་ནང་ལ་ས་ཆ་མང་པོ་ཅིག་ལ་མང་ཤོས་དེའི་ནང་ལ་བོད་པ་མེད་པ་རེད། ལྟ་མཁན་གཞན་པ་རེད་བ། དེ་ཡིན་དུས་དེ་ཚོ་ཚང་མ་གི་ནང་ལས་ལྟ་མཁན་རྩེ་གྲས་གི་ཁོངས་ལ་སླེབས་ཡ་དང་ད་འདི་ཚོ་ཚང་མ་ང་ཚོ་སྤྱིར་བཏང་ནས་དགའ་དགོས་པ་ཅིག་རེད། དེ་ནས་བསྟན་ཆོས་ལགས་ཀྱིས་ད་ལྟ་བོད་པ་གི་དང་འབྲེལ་བ་བོད་པ་དམིགས་བསལ་གི་བོད་པ་གི་ལོ་རྒྱུས་དང་འབྲེལ་བ་ཡོད་པ་གི་གློག་བརྙན་ད་དངོས་བྱུང་གི་གློག་བརྙན་འདི་ཚོང་ར་གི་གློག་བརྙན་དེ་འདྲ་མ་རེད་བ། དངོས་བྱུང་གི་གློག་བརྙན་ཡིན་དུས་དཔེ་ཁག་པོ་རེད། ད་ལྟ་གློག་བརྙན་བསྟན་ས་དེ་འདྲའི་གི་ནང་ལ་བསྟན་ཡ་དེ། དེ་ཡིན་དུས་འདི་འདྲའི་གློག་བརྙན་ལྟ་ས་བརྒྱ་བརྒྱ་ལྷག་གི་ནང་ལ་གཟིགས་འབུལ་ཞུ་ཡ་འདི་ཁོ་རང་གི་བོད་དོན་གི་སྒང་ལ་དྲིལ་བསྒྲགས་དང་དེ་འདྲའི་ལ་གང་ལ་གང་འཚམ་ནུས་པ་ཐོན་གི་རེད་དགོངས་ཀྱི་ཡོད་ན། འདུག་ག་བྱས་ནས་ང་རང་ཚོས་ཀྱི་ང་ཚོས་ཀྱི་ད་རང་དམིགས་ཡུལ་ཟིན་བྱས་ནས་ཁྱབ་བསྒྲགས་ག་ཚད་མང་མང་ཁོ་རང་ལ་རོགས་པ་བྱས་བྱས་ནས་བྱེད་ཐུབ་ཡ་འབད་བརྩོན་བྱས་པ་ཡིན། ཨ་ནི་ད་ལྟའི་ང་ཚོ་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལས་ཨི་མེལ་འདྲ་ཁག་ཁ་ཤས་འབྱོར་ཡོང་གི་འདུག་གློག་བརྙན་དེ་བལྟས་བྱས་བྱས་ནས་ཨ་ནི་སེམས་འགུལ་ཞེ་པོ་ཐེབས་སོང་། ཨ་ནི་ང་ཚོ་བོད་པའི་སྒང་དེ་རྒྱབ་སྐྱོར་བྱེད་ཡ་ལ་ག་རེ་བྱེད་ཡ་ཡོད་རེད་ཟེར་མཁན་འདྲ་པོ་འདྲ་འབྱོར་ཡོང་གི། ཨ་ནི་གློག་བརྙན་འདི་གི་དྲན་གསོ་འདྲ་པོ་བྱེད་རེད་བ། ད་བོད་པའི་གནས་ཚུལ་འདི་ཕྱོགས་གཅིག་ནས་རྒྱལ་ཁབ་ཅིག་གི་ལོ་རྒྱུས་བརྩིས་ན་དུས་ཚོད་ཐུང་ཐུང་རེད་བ། ཨ་ནི་ད་ལྟ་ཡུ་ཀེ་རེན་ནང་ལོགས་ལ་ཕ་གི་ཨུ་རུ་སུ་གི་དམག་བརྒྱབ་བྱས་ནས་ཨ་ནི་ཕ་གིར་འགྲོ་བཞིན་པ་གི་དུས་ཚོད་ཅིག་ཡིན་དུས་ཙམ་པ་ཨ་ནི་བོད་ལ་ལོ་73་སྔོན་ལ་རྒྱ་ནག་གིས་བོད་ལ་དུ་དམག་བཏང་བྱས་རྗེས་ཨ་ནི་བོད་བཙན་བཟུང་བྱས་པ་འདི་ཆགས་དུས་ཙམ་པ་ཨ་ནི་ད་ལྟ་འཛམ་བུ་གླིང་ནང་ལོགས་ལ་འགྲོ་བསྡད་ཡག་གི་གནས་ཚུལ་དེ་ལས་འབྲེལ་བ་ཅིག་བསྟན་ཡོང་གི་འདུག་ཨ། དེ་སང་ཁོ་རང་གི་མིང་འདི་གའི་ལྟད་མོའི་མིང་འདི་བོད་ནམ་ཡང་མ་བརྗེད་ཟེར་དུས་ཙམ་པ་འདི་དངོས་གནས་འཛམ་བུ་གླིང་ནང་ལོགས་ལྟད་མོ་ལྟ་མཁན་དང་མི་ཚང་མ་ལོགས་ལ་དྲན་གསོ་བྱེད་ཡ་ཅིག་རེད་བསམ་འདུག་བོད་ལ་ག་རེ་བྱུང་པ་འདི་ཨ་ནི་ད་དུང་ཡིན་ནའི་བོད་ནང་ལོགས་ལ་ག་ལེ་ག་ཚད་དཀའ་ལས་མྱངས་བསྡད་ཡོད་རེད་བ། དེ་ཚོ་དྲན་གསོ་ཅིག་བྱེད་དགོས་རེད་བསམ་འདུག་ལགས་སོ་ལགས་སོ། ཨ་ནི་བསྟན་ཆོས་ལགས་དེ་རིང་ང་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ཁྱེད་རང་། ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན།